ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་རིང་ཅི་ཞིག་ཡོང་མ་ཤེས་ད་འདི་མ་ག་ར་གར། ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ང་ཚོ་སན་ཌེ་མར་ཀེཊ་ལ་འགྲོ་ཡ་ཡོད། ཨ་ནི་ཡོད་ན་ཚང་མ་ལྟ་ལོ་ངེས་ཡོད། བར་གིན་ང་ཚོ་ཅི་ལྟ་ཡོད། ག་རེ་མ་རེད་ད། ག་འདྲས་བར་གིན་ཅིག་ག་འདྲས་ཡོད་ད་བར་གིན་ཅིག་རེད། ཚང་མ་ལ་ གོ་ནས་ད་གོ་ནས་ལབ། ཚང་མ་ལ་བཀྲ་ཤིས་བདེ་ལེགས། སྐད་ཆ་སྐྱབས། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ཡོ་ད་རིང་ཡོ་ང་ཚོ་ཡོ་སན་ཌེ་མར་ཀེཊ་ལ་འགྲོ་ཡ་ཡོད། ཨ་ནི་ཡོ་ར་ཚང་མ་ཡག་པོ་ཁྲིམས་དང་ང་ཚོ་ཡོ་ཅ་ལག་ག་ག་ཉོས་འདུག་ཨ་ནི་ཡོ་ར་ངས་ཡོ་བར་གིན་ག་འདྲས་བྱེད་འདུག་ཚང་མ་ལྟ་ར་བྱ། ཨོ་ད་ང་ཚོ་ད་ལྟ་དེ་ག་རེ། མོ་ཊ་ནས་བབས་ཡིན། བྷས་ནས་ག་འདྲ་ཞིག་བབས་ཡིན་ཡོ། ད་འགྲོ་དེ་ཡོད། ད་ད་རེས་མོ་རང་ཡོ་བར་གེ་ནིང་ཞུ་ཕྱིན་ཡོ། ང་ལབ་དགོས་ལ་ད་བར་གེ་ནིང་བྱེད་སྟངས་ཡོ། ཨ་ཆེ་རེད། བར་གེ་ནིང་ལབ་ཀྱིན་ལབ་བ་ར་ད་གེ། དོ་ངས་འདྲ་མི་ཤེས་ཀྱི་ཁྱེད་བུ་མོ་རོ་བྱེད་མི་འདུག་ཟེར་ཏེ། ག་དུ་ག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 ་སྐྱེས་པ་ཡོད་རྒྱུ་དང་སྐྱེས་པ་ཡོད་བུ་མོ་ར་ཞེས། ཚང་མ་རི་རུ་ར། ཨོ་ད་དེ་ད་རེས་སན་ཌེ་མར་ཀེཊ་བན་རེད་ཤག་ད་རེས་གཟའ་ཉི་མ་ཞིག་སན་ཌེ་མར་ཀེཊ་སླེབས་ད་ཡ་བན་གྱི་ཤག་ཨོ་ར་ཕྱི་ལོགས་ཚང་མ་ཕྱི་ལོགས་བསྡད་དེ། མ་ར་ཨེ་གི་མོ་རེད་དེ། ཨོ་དེའུ་ཐང་པོ་ར་གི། མེད་ཅོ་ཅོ་མཉམ་ལས་ར་ཡིན་རང་རེད་གོ་གོ། ཅོ་ཅོ་མཉམ་ལས་ར་ཁ་ཐུག་ནས་སྒོ་རྒྱག་གི། ངས་འདི་ལས་རང་ཝུན་ཅུ་དང་བུ་དུང་ཧྥི་རི་ར་གི་དུན་ཚ། ངས་ཅིག་གོ་དུང་མི་ཉོ། ཁོ་རང་གོ་དུང་ཉོས་ར་ངས་ཅིག་མ་ཉོས་ར་ཡང་། मन परेन भने अरू་अरू लगाउनु। चप्पल सेल 50 रुपए, चप्पल सेल 50 रुपए। लेडीज जेंट्स चप्पल सेल 50 रुपए, चप्पल सेल 50 रुपए। ཅོ་ཅོ། ཅོ་ཅོ་གནམ་གྱི་སྟེང་དུ། གནམ་གྱི། ཡ་ད་ཅོ་ཅོ། ཅོ་ཅོ། ཁར་ད་ཅོ་ཅོ་ཡོད་མགྱོགས་པོ་འགྲོ། རྒྱུ་ད་ད་ཅོ་ཅོ་ཧར་ད། कंपनी का टी शर्ट लो, 150, 150, 150। ཏན་ཏན་ནས་ནས་ཉོབ་ཏོ་ཡོད་འདུག་ཕིའོ་ཕིའོ། བྱུང་ང་ལ། ང་ཡིན་ཡ་ཤོར་པེན་ཡག་པོ་ཡིན་ཉོ་ན་ཡོད་ན་ཉོ་བསམ་སི་ཡ། ཤོར་པེན་ར་བར་མ། ཅོ་ཅོ་ཡོད་ར་སའིས་ལ་ཧོར་རེད་མ་ཤིན། ང་སའིས་ཤིག་མ་རེད་ད་ཅ་ལག་ཧོར་མི་འདུག་ནི་ཤོར་པེན་ཧོར་ང་མི་འདུག་མི་འདུག་འདི་ལ་འགྲོ་འདུག་པ་ས་ཅོ་ཅོ་ཐེམ་པར་འགྲོ་ཡག་ཤོས། 2 महीने के बाद पैसा लेके जाना ना। 2 महीने འགྲོ་ཡོད་ཡོད། ད་ང་རེ་ཡིན་སན་ཌེ་མར་ཀེཊ་ནི་ཀློ་སི་རེད་ཤག་འདི་ར་མ་སུ་རེད། སན་ཌེ་མར་ཀེཊ་ནི་ཀློ་སི་རེད་ཤག་ཉོ་ར་མ་སོ། ཡོད་ཛུམ་འགྲོ་དེ་ཅོ་ཅོ་གདོང་པ། ཅོ་ཅོ་ས་རིང་སྐྱོད་དོ། ད་ད། པལ་འདི་འགྲོ་ག་རེ། ཨིན་ནར་མར་ཀེཊ་འགྲོ། ཨིན་ནར་མར་ཀེཊ་ཨོ་ཁེ། ད་དེ་ཨ་ཚོ་ཨིན་ནར་མར་ཀེཊ་སླེབས་ས་རེད། ད་ང་ཚོ་ཨིན་དར་མར་ཀེཊ་སླེབས་ཚར་རེད། ཨ་ནི་ཨིན་དར་མར་ཀེཊ་ག་ཅིག་ད་མེན་ཀ་སི་ཊ་མར་ཡོད་ན་མེད་ན་མོ་རང་རེད། ཨིན་དར་མར་ཀེཊ་ག་ཅིག་इसका रेट कितना पड़ेगा? ཉི་ཤུ་ནག་པོ་དེ་ཉོས། ཅོ་ཅོ་ནག་པོ་དེ་ཉོས་ཡིན་པ། ཅོ་ཅོ། ང་ཆེད་དུ་ཉོས་ན་ག་ཡ་མ་རེད། ཉོས་ན་ད་ག་ཡ་མ་རེད། ང་ཉོས་མེད་ལ། སྔོན་པོ་དེ་ཉོས། སྔོན་པོ་དེ། མ་རེད། འདི་ཚ་འདུག་ནག་པོ་ཚ་འདུག་འོ་འདི་ཡོད་རེད། ཅོ་ཅོ་ང་ཆེད་དུ་སྔོན་པོ་ཞིག་གོ་བོ་རུ་མི་འདུག་ད་ང་ནི་གོ་ང་ཆེད་དུ་གོ་བོ་རུ་མི་འདུག་ལ། དེ་ཚོ་ཕ་ཆུང་སྔོན་པོ་དཀར་ཤ་དོ། ཞེ་ནང་སོགས་དུ་ནས་ཡིག་གཟུགས་ཞེ་ནང་སོགས་དུ་བྱས། इसमें साइज सीखा ना? ང་ག་ཡིག་མཐོང་གི་འདུག་ཨོ། ब्लैक में। ཤ་ཤ་ད། མོ་ཅོ་ཅོ་འདི་ད་ཞེ་ནང་སོགས་དུ་བྱས། ཡིག་གཟུགས་ད་ད་ཉང་ཤ། ཀྱ་ཀྱ་ས་བོ་ད་དུ་ད་ཡང་། གདོང་དུ་ཡང་འདི་ག་ཤིང་སེ་མི་འདུག་ད་རྒྱ་བོ་དུ་མི་འདུག་མོ་འདི་ཤིང་། ཅོ་ཅོ་འོན་ཅུ་ཡོ། ནག་པོ། ནག་པོ་འོན་ཅུ་འདི་སྐ་ལ་ཤི་གི་རོ་ཞིག་ཡོད་དོ། འོ་ནི་སོ། ཅོ་ཅོ་ང་ལ་འདི་རོ་ཞིག་ཡོད་དོ་ལུ་ལུ་ཅིག་ཧོར། འདི་ཉོས་དོ་ཅོ་ཅོ་གྱོན་ད་ར་བེད་ཁོ་ར་འདི་རེ་ཤི་ཕིཊ་རེ་ཤི། ཁྱེད་རང་རེད་ནི་ང་མ་རེད། ཉོས་དང་ནི་ཅོ་ཅོ་ཧོར། ये तो साइज तो आ गया। ག་འདི་དགོས་ཐོག་ནི་དགོས། ང་ཨེ་འདི་རོ་རང་དགོས། མ་རེད། མ་རེད། ག་རེ་སའིཛ་ཨེ་འདི་རང་དགོས་ཡིན་ནའི་ཡ་ཌི་ཛའིན་གཞན་པ་དགོས། ནག་པོ་རང་དགོས། ये सेम ऐसा डिजाइन में। ཀ་ལར་ཚ་བོ་ཅིག तो कलर कुछ दूसरा है। तो आपका ना साइड बम्पर है, अगर आपका ऐसा भी गिरता है ना, और ये ऐसे भी कुछ नहीं होगा। तो वॉशेबल आप और उससे भी धो लोगे। ये थोड़ा छोटा बच्चे की तरह है। ट्रांसपेरेंट हटे तो। ट्रांसपेरेंट वाला दिखाओ तो। ट्रांसपेरेंट। घर नहीं था, नहीं हाँ बोल। दिखाओ तो। लगाइए। फिर मोबाइल को। ये दो इधर ही नहीं। ये उन दो। མ་གཞི་མོ་བལ་ཡི་རྫིག་པོ་འགྲོ་ཡོད་པ་ཞག་ཞག་སེ་ཊ་རན་སི་པེ་རེན་ཊི་ག་ན་འགྲིག་པར་དར་མོ་བལ་སྐོར་ཁོབ་ཏོ་ཞིག་དར་ཊ་རན་སི་པེ་རེན་ཊི་མ་གར། གོ་ཡ་ག་ལོ་ར་པ་དེ། མོ་བལ་སྐོར་ཁོབ་ཏོ་ཞིག་ཅོ་ཅོ་དེ་ཡག་པོ་མི་འདུག་འདི། ཨ་མ་སི་ཏི། ཀ་ལར་འདུག་ཕུ་ཀ་ལར་འདུག་དང་། སོན་ལ་དེ་ཤི། འགྲོ་ད་ཀ་ལར་ཀྱང་ཚོགས་འདུག ये वॉशेबल, आप ब्रश से भी धो दोगे ना, जब भी प्रिंट ऐसी रहेगा, आपका इंक, पेंट वगैरह, नेल पॉलिश जो भी लगे, सब क्लियर हो जाएगा पानी डाल दो। ये प्रिंट भी नहीं जाएगा। कलर जाएगा क्या? ये कलर भी नहीं जाएगा। ये हो गया, ये हो गया, ये हो गया, ये हो गया। དེ་ནས་ཧ་ལས་ག་འདི་ལ། ཨེ་འགྲོ་ཞིག་འདུག་པས། འདི་དེ་ཤ་སྙིང་རྗེ་མོ་འདུག་ཁོར་སྤུ་གུ་ཆུང་ཆུང་རོ་མཐོང་གི་འདུག་ང་ནི་གང་། མ་རེད་མ་རེད་དེ་ཤ་དེ་ཤ། སྤུ་གུ་ཆུང་ཆུང་རོ་ད་བ་ཅ་རོ་ད་མཐོང་མཐོང་ཡིན་ན་བུ་མོ་ར་ཡི་འགྲོ་གོ་རེད། འགྲོ་གོ་རེད་ཨེ་སོ་ལེ། ཅོ་ད་ད་རྒྱ་ད་ ཁྱོད་མོ་བལ་ལྟ་ར་ཊ་རན་སི་པེ་རེན་ཊི་ད་ག་རེ་མ་རེད། ཅོ་ཅོ་ཉར་ད་འདི། ཁར་ད་ཅོ་ཅོ་ཉར་ད་ཅོ་ཅོ་སྤྲད་ད་ཅོ་ཅོ་ཕ་ཅི་ད་ལས་མ་ཤེས་ཡོད་ཅོ་མི་འདེད་ད། ང་བེག་ཁྱིན་ལེན་མེད་ད་སང་ཡིན། ཅ་ལག་ཅ་ལག་སྐོར་དུ་ང་ཅ་ལག་ཁྱིན་རེད། འོ་ཡིན་ཤི་ཀེ་དེ་ཤི་རེད། ཨོ་ཁེ། ཡོ་ད་ང་ཚོ་དེ་ཁ་རེ་དོ་ལོ་རུ་ཉོས་ས་ཡིན། མོ་རང་ཊི་ཤར་འགྲོ་ད་ང་རང་གོས་ཐུང་འགྲོ་ད་ཤོར་པེན་འགྲོ་ནི་ཉོས་ཡིན་ར། ཊི་ཤར་ཅིག་ཉོས། ཡག་པོ་འདུག་ཊི་ཤར་པ་ཊན་བ་ཛར་ད། ཊི་ཤར་ཅམ་སོང་ར་སི། ར། ཨ་ནི་རོ་ཨིན་དར་མར་ཀེཊ་ད་འདི་ཚོ་མཐོང་ཆུང་བཏང་ཡ་མིན་ད། ཡོ་ཡག་པོ་འདུག་ཅ་ལག་ཡོ་ཊི་ཤར་ཡོ། ཡིན་ནའི་ཕོར་སི་ཀོ་པི་ཧ་གོ་ཡོ། But who cares ར། ནི། ད་ང་ཚོ་ད་ལྟ་འདི་ལས་ག་རེ་ཧལ་མན་ཅོག་འགྲོ་དེ་ཡོད། ཧལ་མན་ཅོག་ལ་འགྲོ་དེ། ཧལ་མན་ཅོག་ལ་འགྲོ། ཨ་ནི་དེ་ནས་པ་ལ་སི་ཊིག་འགྲོ་འདི་ཁ་ཤས་ཤིག་ཉོས་རེད། ཁ་ཤས་ན་ཞོགས་ཀས་བྷི་རེག་ཕ་སི་ཊི་ཁ་ཤས། སྔོ་རི་ཡོད་ར་ནོ་འདི་རེད། ཨ་ནི་སྟོན་གོ་དོན་ཁྱེད་རང་ཚོ་ལ་ཡོད་རྣམ་པ་ཚོ། ད་ང་ཚོ་ཅ་ལག་ཉོས་ཚར་ཡོད་ཚང་མ་ཡོད། ད་ང་ཚོ་པུ་ར་ཉོས་ཚར་རེད་ཨ་ནི་ཡོད། བྷི་རེག་ཕ་སི་ཊི་གི་ཅ་ལག་པུ་ར་ཉོས་ཚར་རེད། ད་ང་ཚོ་ནང་ལ་འགྲོ་ཡ་ཡིན། ཀུ་ལི་རོ་ཆ་དེ་ཆོ། ཀུ་ལི་རོ་ཆ་དེ་ང་ཚོ་ཀུ་ལི། ཉོ་ཀུ་ལི། ང་དེ་བས་ལག་པ་སྟོང་པ་ཡིན་པ། ངའི་ཅ་ལག་པུ་ར་ཆུ་ཚོད་ཁྱི་སོ་ལེ་ཡིན་ཕི་ར། ད་དེ་ང་ཚོ་ཡང་འགྲོ་དུས་ཇུས་ཤིག་ཉོ་འགྲོ། भाई जी, नहीं, फिर मैं तो सामान ले रहा हूँ मैं यहाँ से। ཆུ་ཚོད་ཅ་ལག་ཉོ་ཚོ་ཤི་ཀ་དེ་དོ་ཡང་། ཅ་ལག་ཆུ་ཚོད་ཉོ་རེད། पहले ले लो यार, जब यहाँ पे खड़े हैं। ཅོ་ཅོ་ད་ཇུས་ཤིག་བཏུང་འོ་ཆུ། དེ་དེ་ལ་བཏུང་ས་འདུག་དེ་ལ། དེ་ནི་ངས། རྐུ་མ་ཞིག་ཡོད་དོ་ད་ད། ཁྱེད་ཇུས་ཉོས་ཀྱི་ཁྱེད་རྐུ་མ་བཞག་འགྲོ། क्या चाहिए बाबू? थोड़ा कम करो, कम। नहीं, नहीं, 250 में ज़्यादा है। हाँ? 250। कम से कम है बाबू, इससे कम 250 तो घंटा घर से ले रहा, बाजार में खड़ा। नहीं, नहीं। ད་ང་ཚོ་ཉོས་ས་ཡིན་ད་ནང་ལ་སྡོད་ཡོད་ང་ཚོ། चलो ना, मसा जी ने। Sure. Hello. Hello. ཁྱོད་ཀྱང་འོ་རེད། ཨ་ནི། ཁྱོད་ངོ་མ་ལ་བསྟན་ཙང་ཡིན་ནི། ཨ་ནི་ཁ་ལས་རེད། ཚང་མ་བཀྲ་ཤིས་བདེ་ལེགས། བའི། ཚང་མ་བཀྲ་ཤིས་བདེ་ལེགས། བའི་བའི། གཞུག་ལ་ཐུག་ཡོང་ལབ། གཞུག་ཐུག་ཡོང་། བའི།